བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། དེ་རིང་ནི་བོད་ཟླ་3པ་ནག་པ་ཟླ་བའི་ཚེས་པ་25དང་སྤྱི་ཟླ་5པའི་ཚེས་པ་29རེས་གཟའ་ལྷག་པའི་གསར་འགྱུར་ལས་རིམ་སྙན་སྒྲོན་ཞུ་གི་ཡིན། དེ་རིང་གི་ལས་རིམ་དེའི་ནང་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མྱོང་མཁན་སྐུ་ཞབས་ཀེ་ལཱཤ་ས་ཏེ་ཡ་ཏི་མཆོག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་བཅར་ཞུས་གནང་བའི་སྐོར་དང་། སྦར་སེལ་སྐུ་ཚབ་དོན་གཅོད་མཆོག་ནས་ཝེད་ནམ་མི་ས་ག་ཟླ་བའི་སྲུང་བརྩིའི་ཐོག་མཉམ་ཞུགས་དང་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་མཇལ་འཕྲད་ཞུས་གནང་བའི་སྐོར། རྒྱ་ནག་ནང་གི་ཨ་རིའི་གཞུང་ཚབ་པ་མཆོག་བོད་ནང་གཟིགས་སྐོར་དུ་ཕེབས་ནས་བོད་ཀྱི་གནད་དོན་ཐོག་གླེང་གནང་བར་རྒྱ་ནག་གཞུང་གིས་དེ་ནི་ཕྱིའི་རྒྱལ་ཁབ་ཀྱི་གནོན་ཤུགས་དང་ཐེ་བྱུས་བྱས་པ་ཞིག་ཡིན་ལུགས་བརྗོད་ཡོད་པའི་སྐོར། ལྷོ་ཨ་ཕི་རི་ཀའི་སྐུ་ཚབ་དོན་གཅོད་མཆོག་གིས་བོད་དོན་འཐབ་རྩོད་ཐོག་གསུང་བཤད་གནང་བའི་སྐོར། ཀོ་ལི་གྷལ་ས་གནས་འཐུས་ཚོགས་སྐབས་10པའི་ལས་འཁུར་དམ་འབུལ་ལེགས་གྲུབ་བྱུང་བའི་སྐོར་བཅས་སྙན་སྒྲོན་ཞུ་རྒྱུ་ཡོད། གསར་འགྱུར་ཞིབ་ཕྲ་ཁག་མུ་མཐུད་གཟིགས་རོགས་གནང་། རྒྱ་གར་གྱི་བྱིས་པའི་ཐོབ་ཐང་སྲུང་སྐྱོབ་པ་དང་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མྱོང་མཁན་སྐུ་ཞབས་ཀེ་ལཱཤ་ས་ཏེ་ཡ་ཏི་མཆོག་གིས་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་བཅར་ཞུས་གནང་འདུག་དེ་ཡང་དབུ་ཁྲིད་རྣམ་གཉིས་བར་ཉིན་གྲངས་གསུམ་རིང་བྱམས་བརྩེ་གོང་འཕེལ་གཏོང་ཐབས་ཐོག་ལ་བཀའ་བསྡུར་མཛད་གནང་འདུག་མཇལ་འཕྲད་དེའི་སྐོར་སྐུ་ཞབས་ཀེ་ལཱཤ་ས་ཏེ་ཡ་ཏི་མཆོག་གིས་སྤྱི་ཚོགས་དྲ་ལམ་ཊུའི་ཊར་ཐོག་བོད་ཀྱི་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་དང་མཇལ་རྒྱུ་ནི་དུས་རྟག་ཏུ་སེམས་ནང་སྤྲོ་སེམས་ཧ་ཅང་སྐྱེ་གཞི་ཞིག་དང་། མགོན་པོ་གང་ཉིད་མཆོག་དང་ལྷན་བྱམས་བརྩེ་གོང་འཕེལ་ཉམས་ལེན་ཐོག་གོང་མཐོར་ཇི་ལྟར་གཏོང་དགོས་པ་དང་། དེ་བརྒྱུད་ད་ལྟ་དཀའ་རྙོག་ཧ་ཅང་འཕྲད་བཞིན་པའི་འཛམ་གླིང་ནང་ཞི་བདེ་གོང་འཕེལ་ཇི་ལྟར་གཏོང་ཐུབ་མིན་ཐད་གོ་བསྡུར་སྦྱང་བཤད་ཞུ་བཞིན་ཡོད་ཅེས་གསུངས་གནང་འདུག་བདུན་ཕྲག་སྔ་མའི་རེས་གཟའ་ཉི་མའི་ཉིན་ཧྥ་རན་སིའི་རྒྱལ་ས་པེ་རིས་ནང་ཨ་ཝེ་རི་ཞེས་ཧྥ་རན་སིའི་ཝེད་ནམ་མིའི་ནང་པ་ཚོས་ས་ག་ཟླ་བའི་སྲུང་བརྩིའི་མཛད་སྒོ་ཞིག་ཚོགས་གནང་ཡོད་པ་དང་། མཛད་སྒོ་དེའི་ཐོག་སྦར་སེལ་སྐུ་ཚབ་དོན་གཅོད་བཀྲ་ཤིས་ཕུན་ཚོགས་ལགས་དམིགས་བསལ་སྐུ་མགྲོན་དུ་མགྲོན་འབོད་གནང་བ་ལྟར་ཆེད་ཕེབས་ཀྱིས་གསུང་བཤད་གནང་འདུག་ཝེད་ནམ་དགོན་པ་དེ་བཞིན་དེ་སྔ་དོན་གཅོད་མཆོག་ས་གནས་སུ་བཞུགས་པའི་སྐབས་སུ་གསར་རྒྱག་གནང་བ་ཞིག་ཡིན་ཞིང་། ཕྱི་ལོ་2008ལོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དབུ་འབྱེད་གནང་ཡོད་པ་རེད། ཡང་རེས་གཟའ་པ་སངས་ཉིན་དོན་གཅོད་མཆོག་དང་པེ་རིས་འབྲེལ་མཐུད་པ་གཉིས་ནས་སྐྱབས་རྗེ་མཆོག་སྤྲུལ་གླིང་རིན་པོ་ཆེ་མཆོག་དང་མཇལ་བཅར་ཞུས་གནང་འདུག་སྐབས་དེར་དོན་གཅོད་མཆོག་ནས་སྐྱབས་རྗེ་མཆོག་སྤྲུལ་གླིང་རིན་པོ་ཆེ་མཆོག་ལ་དོན་ཁང་གི་ལས་རིམ་སོགས་ཀྱི་སྐོར་སྙན་སེང་ཞུས་གནང་འདུག་ཉེ་ཆར་རྒྱ་ནག་ནང་གི་ཨ་རིའི་གཞུང་ཚབ་པ་སྐུ་ཞབས་ཊེ་རི་བྷྲན་སི་ཊེད་མཆོག་བོད་ནང་གཟིགས་སྐོར་དུ་ཕེབས་ཏེ་རྒྱ་ནག་གཞུང་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་དང་ལྷན་དུ་གྲོས་མོལ་གནང་དགོས་པའི་སྐོར་དང་། བོད་ནང་གི་ཆོས་ཕྱོགས་ཀྱི་དམ་དྲག་དེ་བཞིན་ཨ་རིའི་མི་སེར་སུ་ཡིན་རུང་བོད་ནང་འགྲོ་འོང་ཆོག་པའི་འདྲ་མཉམ་གྱི་ཐོབ་ཐང་སྤྲོད་དགོས་པའི་སྐོར་ཞུས་པར། རྒྱ་ནག་གཞུང་གི་མགྲིན་ཚབ་པས་དེ་ནི་ཕྱིའི་རྒྱལ་ཁབ་ཀྱི་གནོན་ཤུགས་དང་ཐེ་བྱུས་བྱས་པ་ཞིག་ཡིན་ལུགས་བརྗོད་ཡོད་འདུག་གནད་དོན་དེའི་སྐོར་ཞིབ་ཕྲ་དྲིལ་བསྒྲགས་དྲུང་ཆེ་ཨརྱ་ཚེ་དབང་རྒྱལ་པོ་ལགས་ཀྱིས་གསུངས་དོན། རེད། ཉེ་ཆར་འདི་སྤྱི་ཟླ་5པའི་གི་ཚེས་19ནས་25བར་ལ་ཨ་རིའི་གཞུང་ཚབ་སྐུ་ཞབས་ཊེ་རི་བྷྲན་སི་ཊེད་ལགས་ཁོ་རང་བོད་ལ་འདུག་སེ་གཟིགས་སྐོར་ཕེབས་བསྡད་ཡོད་རེད། འདི་གཟིགས་སྐོར་ཕེབས་རྗེས་ཁོ་རང་གིས་བསམ་ཚུལ་དེ་འདྲ་མང་པོ་ཞིག་བཏོན་ཡོད་རེད། དེའི་ནང་ལ་དོན་ཚན་གལ་ཆེ་གསུམ་ཅིག་ད་ལྟ་ཞུས་པ་དེ་ལ་ག་རེ་རེད་ཟེར་ན། གཅིག་དེ་དང་པོ་དེ་ལ་ག་རེ་ཞུས་ཡོད་ཟེར་ན། བོད་རྒྱ་ཞི་མོལ་གྱི་ཡོང་ཡའི་ཆེད་དུ་ལ་རྒྱ་ནག་ཐོག་ནས་ཡིན་པ་རེད་ན་སྐྱབས་མགོན་རིན་པོ་ཆེ་གི་སྐུ་ཚབ་དང་ཡིན་གཅིག་མིན་གཅིག་བཀའ་མོལ་ཞིག་གནང་དགོས་ཀྱི་རེད་ཅེས་དེ་ཞུས་ཡོད་རེད། གཉིས་པ་དེ་ལ་བོད་ལ་བོད་མི་གི་ནི་ཆོས་དད་རང་མོས་དེ་ལ་རྒྱ་ནག་གཞུང་ནས་བརྩི་སྲུང་བྱེད་དགོས་རེད་ཅེས་དེ་ཞུས་ཡོད་རེད། གསུམ་པ་དེ་ལ་ག་རེ་ཞུས་ཡོད་རེད་ཟེར་ན། བོད་ནང་ལོགས་ལ་ཡར་མར་ཕྱིའི་རྒྱལ་ཁབ་ནས་རེད། བོད་ནང་ལོགས་རེད། ཅེས་ཀྱི་འགྲོ་འོང་གི་དམ་དྲག་དེ་ཡ་མེད་པ་བཟོ་དགོས་རེད་ཟེར་བྱས་དེ་འདྲས་ཅིག་ཁོ་རང་གསུངས་ཡོད་རེད། དེ་གསུངས་པ་དེ་ལ་ཨ་ནི་རྒྱ་ནག་ཐོག་ནས་ཨ་ནི་ཡང་ད་རྒྱ་ནག་ཕྱི་སྲིད་ཀྱི་མགྲིན་ཚབ་པ་ལུའུ་ཀང་ཁོ་རང་གིས་ག་རེ་ལབ་ཡོད་རེད་ཟེར་ན། དེ་ཕྱིའི་རྒྱལ་ཁབ་ཅིག་གི་གནོན་ཤུགས་དང་ཕྱིའི་རྒྱལ་ཁབ་ཐོག་ནས་བོད་ཀྱི་སྲིད་བྱུས་ལ་ཁོ་རང་ཚོའི་ནང་ལོགས་ཀྱི་སྲིད་བྱུས་ནང་ཐེ་བྱུས་བྱས་པ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་ཟེར་བྱས་དང་ལེན་ཞུས་ཡོད་མ་རེད། ད་དེ་གནས་སྟངས་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། དེ་དོན་ཚན་དེ་ཚོ་ལ་དཔྱད་ཞིབ་ཡག་པོ་བྱས་པ་རེད་ན། གཅིག་ནས་དང་པོ་དེ་ལ་བོད་རྒྱ་དཀའ་རྙོག་ཡོད་པ་དེ་དངོས་ཡོད་གནས་ཚུལ་ཆགས་བསྡད་ཡོད་རེད། བོད་རྒྱ་དཀའ་རྙོག་དེ་དངོས་ཡོད་གནས་ཚུལ་ཡོད་པ་ཆགས་བསྡད་དུས་ཙམ་པ་དེ་སེལ་ཡས་ཀྱི་ཐབས་ཤེས་དེ་ལ་བོད་རྒྱ་གཉིས་ཀྱིས་བཀའ་མོལ་ཞུ་དགོས་ཀྱི་ཡོད་རེད། བཀའ་མོལ་མ་ཞུས་པ་རེད་ན་ཕན་ཚུན་གཉིས་ཆ་གི་བོད་དང་མཐུན་ཆ་ག་རེ་འདུག་ཨ་ནི་མ་མཐུན་པ་ཆ་ག་རེ་འདུག་དེ་གོ་བསྡུར་མ་ཞུས་པ་རེད་ན་ཨ་ནི་དཀའ་ངལ་དེ་སེལ་ཐུབ་ཀྱི་ཡོད་མ་རེད། དེ་རྒྱ་ནག་ཐོག་ནས་ཡིན་པ་རེད་ན་ད་ལྟ་བར་དུ་2010ནས་བྱས་བྱས་ཁྱོན་ནས་རང་ང་ཚོ་ལ་དེ་ཁ་གཏད་བྱས་ཡོད་མ་རེད། ཁྱོན་ནས་རང་བཀའ་མོལ་གནང་ཡོད་མ་རེད། སྒྲིག་འཛུགས་ཐོག་ནས་ཡིན་པ་རེད་ན་ག་དུས་ཡིན་པ་རེད་ན་ང་ཚོ་གྲ་སྒྲིག་ཨང་གསར་ཡིན་བྱས་ཞུས་བསྡད་ཡོད་རེད། དེ་ཡིན་ཙམ་པ་ཁོ་བཀའ་མོལ་དེ་གནང་ཐུབ་མེད་དུས་ཙམ་པ། ཅིག་འགྲིག་མཐུན་ཡོང་ཡས་དང་ཁྱིམ་ལོག་མཉམ་པོ་ལ་འབད་དེ་དོན་གནད་དེ་སེལ་ཐུབ་ཀྱི་ཡོད་མ་རེད། དེ་རྒྱ་མི་ཨ་རི་གཞུང་ཚབ་ཀྱིས་དེ་ཞུས་པ་དེ་རྒྱུ་མཚན་དེ་ལྡན་པ་ཅིག་རེད་ཆགས་ཀྱི་འདུག་བསམ་གྱི་འདུག་གཉིས་པ་དེ་ད་རྒྱ་ནག་ཐོག་ནས་ཡིན་པ་རེད་ན་སྤྱིར་བཏང་ཁོ་རང་ཚོའི་བསྒྲགས་གཏམ་ནང་ལོགས་ལ་བོད་ལ་ཆོས་དད་རང་མོས་དེ་ཡོད་ཟེར་བྱས་ཅིག་ཤུགས་ཆེན་པོ་ཞིག་ལབ་བསྡད་ཀྱི་ཡོད་རེད། ཡིན་ནའི་དངོས་ཡོད་གནས་ཚུལ་དེ་ག་རེ་ཆགས་བསྡད་ཀྱི་ཡོད་ཟེར་ན། ད་ལོ་འགའ་ཤས་ཤིག་སྔོན་ལ་2016ནང་ལོགས་ཡིན་པ་རེད་ན་བླ་རུང་སྒར་དང་ཡ་ཆེན་སྒར་ནང་ལ་དགོན་པ་གཏོར་བཤིག་མང་པོ་ཞེ་པོ་ཅིག་བཏང་ཡོད་རེད། གྲྭ་བཙུན་དེ་འདྲའི་མང་པོ་ཞིག་ཕྱིར་ལོག་འདུག་བྱས་བསྡད་ཡོད་རེད། ལྷག་པར་དུ་དགོན་པའི་ཁག་ནང་ལོགས་ལ་བོད་པའི་སྤུ་གུ་ཚོ་ཡིན་པ་རེད་ན། གུང་སེང་དེ་འདྲའི་སྐབས་ལ་སློབ་སྦྱོང་བྱེད་མ་ཆོག་ཡ་དེ་འདྲའི་དམ་དྲག་ཤུགས་ཆེན་པོ་བྱས་བསྡད་ཡོད་རེད། ལྷག་པར་དུ་དེ་ནི་མཆོད་གཤོམ་ནང་ལོགས་ལ་ཨ་ནི་མའོ་ཙེ་ཏུང་དང་ཞི་ཅིན་ཕིང་ཁོང་ཚོ་སྐུ་པར་བཞག་བྱས་དེ་ལ་མཆོད་པ་བྱས་དེ་འདྲའི་གི་ལུགས་སྲོལ་དེ་འདྲའི་གསར་གཏོད་བྱས་བསྡད་ཡོད་རེད། དེ་ཡིན་ཙང་ཆོས་དད་རང་དབང་མེད་པ་དེ་གསལ་པོ་ཞེ་དྲག་རེད། དེའི་ཐོག་ལ་ཨ་ནི་ལྷག་པར་དུ་དེ་ད་སྐྱབས་མགོན་རིན་པོ་ཆེ་གི་ཡང་སྲིད་ཐོག་ལ་ཡིན་པར་བྱས་ན་རྒྱ་མི་གིས་ཐེ་བྱུས་ཞེ་པོ་བྱས་བསྡད་ཀྱི་ཡོད་རེད། དེ་ཡིན་པར་བྱས་ན་དེ་རྒྱུན་དུ་འགྲིག་གི་ཡོད་མ་རེད། རྒྱལ་སྤྱིའི་གི་ཁྲིམས་ལུགས་དང་ཆོས་ཀྱི་ཨ་ནི་འགྲོ་བ་མིའི་ཐོབ་ཐང་ཐོག་ནས་ཡིན་པ་འདྲ་མཐུན་གྱི་ཡོད་མ་རེད། དེ་ཨ་རིའི་གཞུང་ཚབ་ཀྱིས་དེ་བོད་མིའི་གི་ཆོས་དད་ཀྱི་རང་དབང་དེ་ལ་བརྩི་སྲུང་བྱེད་དགོས་ཀྱི་འདུག་ལབ་པའི་དེ་རྒྱུ་མཚན་ལྡན་པ་ཆགས་ཀྱི་འདུག་བསམ་གྱི་འདུག་ད་གསུམ་པ་དེ་དེ་གནས་སྟངས་དེ་རེད། བོད་ནང་ལོགས་ལ་ད་དམ་དྲག་ཤུགས་ཆེན་པོ་ཞེ་པོ་བྱས་བསྡད་ཡོད་འགྲོ་འོང་དེ་ལ། ཨ་ནི་ལྷག་པར་དུ་ཅིག་རྒྱ་མིས་ག་རེ་ཟེར་གྱི་ཡོད་ཟེར་ན། བོད་དེ་ད་59ནས་བྱས་བྱས་བོད་རྒྱ་མིས་བཅིངས་འགྲོལ་བཏང་བྱས་ཡར་རྒྱས་ཞེ་པོ་ཞིག་བཏང་ཡོད། ཨ་ནི་ལྷག་པར་དུ་བོད་པ་ཚོ་ད་རྒྱ་མིའི་གི་སྲིད་གཞུང་གི་འོག་ལ་སྐྱིད་པོ་ཞེ་པོ་ཅིག་དང་དེ་འདྲ་ཞིག་བསྡད་ཡོད་ཞེས་ཟེར་གྱི་ཡོད་རེད། ད་འདི་དངོས་འབྲེལ་ཡིན་པ་རེད་ཅེ་ན། ཨ་ནི་རྒྱ་ནག་ཐོག་ནས་ག་རེ་བྱེད་དགོས་ཀྱི་རེད་ཟེར་ན། ཕྱི་ལོགས་ནས་ཀྱི་རྒྱལ་སྤྱིའི་གི་གཞུང་ཚབ་རེད། གསར་འགོད་པ་རེད། མི་མང་རེད། འདི་འདྲ་ཡོང་བཅུག་དགོས་ཀྱི་རེད། ཡོང་བྱས་བལྟས་བྱས་ཨ་ནི་ཁོང་ཚོའི་ལབ་རྒྱུ་དེ་གནས་ཚུལ་དེ་ར་འཕྲོད་བཅུག་དགོས་ཀྱི་རེད། ཡིན་ནའི་དེ་ལས་ལྡོག་སྟེ་རྒྱ་མིས་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། དམ་དྲག་བྱས་ཡོང་བཅུག་གི་ཡོད་མ་རེད། དེ་ཡིན་དུས་ཙམ་པ་ཟླ་ཉིན་ལོ་ལ་ཨ་རིའི་གི་གྲོས་ཚོགས་ནང་ལོགས་ཡིན་པ་ལ་གཏན་འབེབས་ཞུས་རྗེས། Reciprocal Access to Tibet ཅེས་བོད་ནང་འགྲོ་འོང་ཆོག་ཡས་ཀྱི་འོ་དེ་འདྲའི་གནས་སྟངས་ཐོག་ནས་ད་ལྟའི་གི་གཞུང་ཚབ་དེ་ཚོ་འགྲོ་ཐུབ་པ་བྱུང་ཡོད་རེད། དེ་ཡིན་ཙང་དོན་ཚན་གསུམ་འདི་ང་ཚོས་ཡག་པོ་ཅིག་དཔྱད་པ་བྱས་པ་ཡིན་པ་རེད་ན་རྒྱུ་མཚན་ལྡན་པ་ཆགས་བསྡད་ཀྱི་ཡོད་རེད། ད་རྒྱ་ནག་ཐོག་ནས་འདིའི་སྐོར་ལ་ཡིན་པ་རེད་ན་བསམ་གཞིག་ཡག་པོ་བྱེད་དགོས་ཀྱི་རེད། དེ་ཅིག་ཕྱིའི་རྒྱལ་ཁབ་ཀྱི་གནོན་ཤུགས་རེད། དེ་ལ་ང་ཚོའི་གི་ནང་ལོགས་ཀྱི་གནས་ཚུལ་ལ་ཐེ་བྱུས་བྱེད་ཀྱི་འདུག་ཟེར་བྱས་འདུག་ཟེར། སྣང་མེད་བཞག་བཞག་པ་རེད་ན་བོད་རྒྱ་ཞི་མོལ་ཡོང་ཁག་པོ་ཞིག་རེད། བོད་པའི་གི་མངོན་འདོད་དེ་སྒྲུབ་ཁག་པོ་རེད། རྒྱལ་སྤྱིའི་ནང་ལོགས་ལ་ཡིན་པ་རེད་ན་ད་ལྟ་རྒྱ་མི་ཡིན་པ་རེད་ན་ཅིག་སྟོབས་ཆེན་རྒྱལ་ཁབ་ཅིག་ཆགས་བསྡད་ཀྱི་ཡོད་རེད། ལྷག་པར་དུ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་མི་གལ་ཆེན་པོ་ཞིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲས་ཀྱི་ཡིན་དུས་ཙམ་པའི་འགན་ཤུགས་ཆེན་པོ་ཅིག་ཡོད་རེད། དེ་འདྲས་ཀྱི་འགན་ཅིག་ལེན་དགོས་ཀྱི་རེད་བསམ་གྱི་འདུག་དེ་ཡིན་དུས་ཙམ་པ་བསམ་བློ་བཏང་ཕྱོགས་ཐོག་ལ་ཡིན་པ་རེད་ན་རྒྱ་མིའི་ཐོག་ནས་ཅིག་རྒྱ་ནག་དེ་འཛམ་བུ་གླིང་འདི་གི་ཆ་ཤས་ཅིག་རེད་མ་གཞི་འཛམ་བུ་གླིང་འདི་རྒྱ་ནག་གི་ཆ་ཤས་ཅིག་ཡིན་པ་ཞིག་ལ་ངོས་འཛིན་བྱས་བསྡད་བྱས་བྱ་སྤྱོད་བྱས་བསྡད་པ་རེད་ན་ཨ་ནི་ཁག་པོ་ཞེ་དྲག་རེད། དེ་ཡིན་དུས་ཙམ་པ་ད་ཨ་རིའི་གི་གཞུང་ཚབ་ཊེ་ཌི་བྷྲན་ཤར་ཁོ་རང་གིས་དོན་ཚན་བཏོན་པ་དེ་ལ་རྒྱ་ནག་སྲིད་གཞུང་ཐོག་ནས་ཡིན་པ་རེད་ན་བསམ་བློ་ནན་པོ་ཞིག་བཏང་བྱས་དེ་ལག་བསྟར་གནང་ཐུབ་ན་ཡག་པོ་ཡོད་རེད་བསམ་གྱི་འདུག་ལགས། ལྷོ་ཨ་ཧྥེ་རི་ཁའི་སྐུ་ཚབ་དོན་གཅོད་དངོས་གྲུབ་རྡོ་རྗེ་ལགས་ཀྱིས་ཡུལ་དེའི་གྲོང་ཁྱེར་པྲི་ཀྲོ་རི་ཡ་མཐོ་སློབ་ནང་དགེ་ལས་སློབ་མ་ཁག་ཅིག་དང་ལྷན་དུ་བགྲོ་གླེང་ཚོགས་འདུ་ཞིག་སྐོང་ཚོགས་གནང་ཡོད་པ་དང་། བགྲོ་གླེང་གཏམ་བཤད་སྐབས་ལྷོ་ཨ་ཧྥེ་རི་ཁའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་ལྕམ་ཨེ་ལི་ཛ་བེཐ་གེ་ཝུཌ་ལགས་དང་། མཐོ་སློབ་ཀྱི་དབྱིན་ཡིག་ཚན་པའི་སློབ་དགེ་སྐུ་ཞབས་ཨན་ཐོ་ནི་གོ་ཌེས་ལགས་ཚོགས་ཞུགས་གནང་ཡོད་པ་རེད། སྐབས་དེར་དོན་གཅོད་དངོས་གྲུབ་རྡོ་རྗེ་ལགས་ཀྱིས་རིག་གཞུང་ལ་བརྟེན་པའི་རྒྱལ་ཞེན་གྱི་བསམ་བློ་དང་། འགྲོ་བ་མིའི་ཐོབ་ཐང་། དེ་བཞིན་རང་ལུས་མེར་སྲེག་ཅེས་པའི་བརྗོད་གཞིའི་ཐོག་ལ་གཏམ་བཤད་གནང་ཡོད་པ་རེད། ཀོ་ལི་གྷལ་དོན་ལྡན་གླིང་བོད་མིའི་གཞིས་ཆགས་ཀྱི་ས་གནས་འཐུས་ཚོགས་སྐབས་10པའི་ལས་འཁུར་དམ་འབུལ་ཞུས་གནང་འདུག་དེ་ཡང་ལྷོ་ཕྱོགས་བོད་མིའི་ས་གནས་ཁྲིམས་ཞིབ་ཁང་གི་ཁྲིམས་དྲུང་ཕུན་ཚོགས་སྒྲོལ་མ་ལགས་བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་69པའི་ཆ་རྐྱེན་འོག་འཕྲལ་སེལ་ས་གནས་ཁྲིམས་ཞིབ་པར་བསྐོ་གཞག་བགྱིས་ཏེ། ཟླ་བ་འདིའི་ཕྱི་ཚེས་24ཉིན་འདེམས་ཐོན་ས་འཐུས་ཚོགས་མི་21ནས་ཚོགས་མི་གྲངས་19དང་། དེ་དག་གི་ཁོངས་ནས་ཚོགས་གཙོ་ཚེ་དབང་བསོད་ནམས་ལགས་དང་ཚོགས་གཞོན་སྐལ་ལྡན་ལགས་ནས་ལས་འཁུར་དམ་བཅའ་འབུལ་བཞེས་གནང་ཡོད་པ་རེད། དེ་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ཉིན་རེའི་གནས་ཚུལ་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པས་དེ་དོན་དགོངས་འཇགས་གནང་རོགས་གནང་། བོད་ཀྱི་སྨན་རྩིས་ཁང་གི་ལེ་ཚན་གཟིགས་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། འདིར་གཟའ་འཁོར་གཅིག་གི་རྩིས་འབྲས་གལ་ཆེ་བ་ཁག་ཞུ་རྒྱུ་ཡིན། གཤམ་གྱི་རྩིས་འབྲས་ནི་བོད་ཟླ་3པའི་ཚེས་26ནས་བོད་ཟླ་4པའི་ཚེས་2བར་དང་། ཡང་ཕྱི་ལུགས་སུ་ཕྱི་ཟླ་5པའི་ཚེས་30ནས་ཕྱི་ཟླ་6པའི་ཚེས་5བར་ཡིན། གཟའ་འཁོར་འདིའི་ནང་ཚེས་ཆད་ལྷག་གང་ཡང་མེད། བདུན་ཕྲག་འདིའི་ནང་ཚེས་ཆ་བཟང་བ་གཉིས་འདུག་བདུན་ཕྲག་འདིའི་ཚེས་ཆ་བཟང་བ་གཉིས་པོ་དེ་དག་ནི། བོད་ཟླ་3པའི་ཚེས་27ཡང་ན་ཕྱི་ཟླ་5པའི་ཚེས་31རེས་གཟའ་པ་སངས། དེ་ནས་བོད་ཟླ་3པའི་ཚེས་29ཡང་ན་ཕྱི་ཟླ་6པའི་ཚེས་2རེས་གཟའ་ཉི་མ། ཉིན་དེ་དག་རྣམས་ལ་འབྱུང་འཕྲོད་བཟང་བའི་ལས་དོན་གལ་ཆེའི་རིགས་དབུ་འཛུགས་གནང་ན་བཟང་བ་ཡིན། འོན་ཀྱང་ཚེས་གྲངས་བཟང་ན་ཡང་རང་གི་གཤེད་གཟའ་འཁེལ་ན་ལས་དོན་གལ་ཆེའི་རིགས་དབུ་འཛུགས་གནང་ན་ངན་པ་ཡིན། བདུན་ཕྲག་འདིའི་ནང་ལས་དོན་གལ་ཆེའི་རིགས་དཔེར་ན་ཆང་སའི་རྟེན་འབྲེལ་སོགས་བྱེད་སྐབས་བཞུགས་གྲལ་ཕྱོགས་ལྷོ་སྨད་ངོས་ལ་བལྟས་ན་བཟང་བ་ཡིན། འོན་ཀྱང་ཕྱོགས་ལྷོ་ལ་བུམ་སྟོང་འཁེལ་བ་ན་ཕྱོགས་ལྷོ་དེ་ངེས་པར་དུ་འཛེམ་དགོས། གཟའ་འཁོར་གཅིག་གི་རྩིས་འབྲས་གལ་ཆེ་བ་ཁག་ཞུས་ཟིན། བདུན་ཕྲག་རྗེས་མ་སླར་ཡང་མཇལ་ཆོག་ཐུགས་རྗེ་གནང་།